སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ། ཡིན་པར་ཤེས་པའི་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པད་ཟླའི་གདན། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་རིན་པོ་ཆེ་ཁྱེད་མཁྱེན་ནོ། བདག་གི་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ལྷག་མཐོང་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་རིན་པོ་ཆེ་ཁྱེད་མཁྱེན་ནོ། བདག་གི་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ལྷག་མཐོང་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་རིན་པོ་ཆེ་ཁྱེད་མཁྱེན་ནོ། བདག་གི་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ལྷག་མཐོང་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ལགས་སོ། དེ་ནི་ང་ཚོ་ད་ལྟ་སྒོམ་ཐུན་འདི་རིམ་པ་འདི་ཡིན། ཨ་ནི་སྒོམ་ཐུན་རིམ་པ་དེ་ལ་ཞི་གནས་དང་ལྷག་མཐོང་གི་སྒོམ་སྟངས་རིམ་པ་གཉིས་སླེབས་ཡོང་གི་ཡོད་རེད། དེ་ནང་ན་ད་ལྟ་ང་ཚོ་ལྷག་མཐོང་གི་རིམ་པ་དེ་ད་འགོ་བཙུགས་ཀྱི་ཡོད། ཨ་ནི་ལྷག་མཐོང་དེ་ལ་སྒོམ་པའི་རིམ་པ་རྣམ་པ་མང་པོ་ཡོད་པའི་ནང་ནས། ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། འོ་ད་འདི་གཉིས་སྐོར་སྐད་ཆ་བཤད་ཀྱི་ཡིན། ཨ་ནི་བྱང་ཆུབ་སེམས་ཀྱི་བློ་སྦྱོང་སྟངས་དེ་ལ་སྤྱིར་བཏང་རིམ་པ་མང་པོ་ཡོད་རེད། ཨ་ནི་རིམ་པ་དེ་མང་པོ་ཡོད་པའི་ནང་ནས་ད་ལྟ་ཁ་ཤས་ཅིག་ཞུ་གི་ཡིན། ཨ་ནི་དང་པོ་དེ་ནི་ང་ཚོ་བློ་སྦྱོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་རེད་བ། སེམས་སྐྱེ་དགོས་པ་ཡིན་དུས་སེམས་ཅན་ཐམས་ཅད་རང་ཉིད་ཀྱི་ཕ་མ་བྱས་འདུག་བྱས་མི་འདུག་འདུག་བསམ་བློ་བཏང་བ་ཡིན་ན། ཨ་ནི་ཕ་མ་བྱས་པ་ཤ་སྟག་རེད་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་སྐྱེ་བ་གྲངས་ཀྱིས་མི་ལང་བ་བླངས་ཚར་བ་རེད། སྐྱེ་བ་བླངས་པའི་གནས་སྐབས་ན་ཕལ་ཆེར་ཕ་མ་ལ་བསྟུན་ནས་སྐྱེ་བ་བླང་དགོས་ཀྱི་ཡོད་རེད། ཨ་ནི་ཕ་མ་ལ་བསྟུན་ནས་སྐྱེ་བ་བླང་དགོས་དུས་སེམས་ཅན་རེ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 ་ནས་སོ་སོ་ཡི་ཕ་མ་མ་བྱས་པ་ནི་གཅིག་ཀྱང་ཡོད་མ་རེད། སེམས་ཅན་གཅིག་སོ་སོ་ཕ་མ་ག་ཚོད་ཅིག་ཏུ་གྲངས་ཀ་རྒྱབ་ཁར་བྱས་པ་ཡིན་ན་གྲངས་ཐེབས་པས་ཡོད་མ་རེད། ས་གཞི་ཐམས་ཅད་རིལ་བུ་རྡོག་རྡོག་ཆུང་ཆུང་བཟོས་ནས་རིལ་བུ་དུ་རྫོགས་སྲིད་ཀྱི་རེད་དེ། སེམས་ཅན་གཅིག་སོ་སོ་ཡི་ཕ་མ་བྱས་པ་དེའི་ཚད་དེ་ནི་ད་རུང་ནུས་པ་འདང་གི་མ་རེད། ད་རུང་ཚད་འདང་གི་མ་རེད། དེ་འདྲ་ཡིན་དུས་སེམས་ཅན་ཡོངས་རྫོགས་སོ་སོ་གི་ཕ་མ་བྱས་པ་གྲངས་ཀྱིས་མི་ལང་བ་རེད། ཕ་མ་བྱས་པ་ཡིན་པ་དངོས་གནས་ང་ཚོ་ཐག་གཅོད་དགོས་ཀྱི་འདུག་འོ་དེའི་སྐོར་ལ་ང་ཚོ་ཁྱོད་ཚང་ནས་བསམ་བློ་བཏང་ཟེར་ན་མི་འདུག་དེའི་གོང་ལ་ནི་མཉམ་པར་བཞག་རོགས་གནང་། ལགས་སོ། ད་དེ་འདྲའི་བསམ་བློ་བཏང་ཡོང་དུས་སེམས་ཅན་ཡོངས་རྫོགས་སོ་སོ་ཕ་མ་མ་བྱས་པ་ནི་ཏན་ཏན་མེད་པ་རེད། ཕ་མ་མ་བྱས་པ་གཅིག་ཀྱང་མེད་པ། ཕ་མ་བྱས་པ་ཡིན་པ་ཐག་གཅོད་བཞག་རྒྱུ་རེད། ནི་ཐག་གཅོད་ཚར་བའི་རྗེས་ལ་ནི་ཕ་མ་བྱས་པའི་སེམས་ཅན་དེ་ཚོ་ཚང་མ་ང་ཚོ་ལ་བཀའ་དྲིན་ག་ཚོད་ཆེན་པོ་རེད་དེ་བསམ་བློ་བཏང་དགོས་རེད། དངོས་གནས་བཀའ་དྲིན་ཆེན་པོ་རྐྱང་རྐྱང་རེད། ང་ཚོ་མི་དང་ཡིན་དང་ཡིན་གཞན་དུད་འགྲོ་ལ་བལྟས་ན་ཧ་གོ་གི་རེད། དུད་འགྲོ་དཔེར་ན་བྱ་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཨ་ནི་ཨ་ལས་སྤུ་གུ་དེ་སྒོ་ང་སྐྱེས། སྒོ་ང་དེ་ཡ་ཨ་ནི་མ་སྨིན་བར་དུ་དེ་ནི་དྲོད་མ་ཉམས་པ་ཨ་ནི་ཡག་པོ་ཉར་ནས་བསྡད་ཀྱི་རེད། ཨ་ནི་སྒོ་ང་དེ་རིམ་པས་དོལ་ཡོང་དུས། ཨ་ནི་དོལ་བའི་ཨ་ནི་བྱ་ཆུང་ཟེར་ན་མི་འདུག་བྱིའུ་དེ་ལ་ཨ་ནི་ག་ཚོད་ཀྱི་སྐྱོང་གསོ་སྲུང་སྐྱོབ་བྱེད་ཀྱི་འདུག་ཨ་ནི་གཤོག་པའི་དྲོད་ནང་ལ་བཞག་ཨ་ནི་ཟས་དེ་ཚོ་ཁ་ནང་ལ་བླུགས། ཨ་ནི་འགྲོ་མི་ཤེས་ལ་འགྲོ་ཡ་བསླབ། ཟ་མི་ཤེས་པ་ལ་ཟ་ཡ་བསླབ། འོ་ཁོ་རང་རང་མགོ་མ་ཐོན་གྱི་བར་དུ་ཨ་ནི་བཀའ་དྲིན་ག་འདྲས་བྱེད་གནང་གི་འདུག་འོ་དེ་ཡི་བཀའ་དྲིན་དེ་ཚོ་ཡང་ང་ཚོ་དྲན་དགོས་ཀྱི་རེད། ལགས་སོ། འདི་ནས་བྱས་ཡོང་དུས། ཨ་ནི་ཡང་བཀའ་དྲིན་གཞན་ཡང་དྲན་སྟངས་སེམས་ཅན་ཤི་ནས་ནི་ཀྱང་གཏུམ་མོ། གཏུམ་པོ་ཟེར་དགོས་རེད་བ། སྟག་དང་གཟིག་དང་སེང་གེ་ལ་སོགས་པ། ཨ་ནི་ཤ་ཁྲག་ལ་ལོངས་སུ་སྤྱོད་མཁན་སེམས་ཅན་ཤ་ཁྲག་གཏུམ་པོ་དེ་ཚོ་ཡང་སོ་སོའི་སྤུ་གུ་ལ་ཞེ་དྲག་གི་བྱམས་པོ་བྱེད་ཀྱི་འདུག་ཨ། ཨ་ནི་ཁོ་རང་ཟླ་བ་ཁ་ཤས་རིང་དང་དེ་འདྲ་ལ་ཨ་ནི་མངལ་དུ་ཉར། མངལ་ནས་ཕྱི་ལོགས་ལ་སྐྱེས་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་གི་བྱམས་པས་བསྐྱངས། ཨ་ནི་ཟས་སྤྲད། འོ་མ་སྤྲད། འགྲོ་མི་ཤེས་པ་ལ་འགྲོ་ཡ་བསླབ། མཆོང་མི་ཤེས་པ་ལ་མཆོང་ཡ་བསླབ། ཨ་ནི་རང་མགོ་མ་ཐོན་བར་དུ་ཨ་ནི་རང་མགོ་ཐོན་པ་ཅིག་བཟོ་འགྲོ་གི་འདུག་བ། དེ་ཡང་ཨ་ནི་སོ་སོའི་སྤུ་གུ་ལ་བཀའ་དྲིན་མི་བྱེད་མཁན་ཕ་མ་སུ་གཅིག་ཡང་ཡོད་མ་རེད། དེ་ལ་ཡང་ང་ཚོ་ཁྱུག་བསམ་བློ་བཏང་རོགས་གནང་། ལགས་སོ། ཨ་ནི་དེ་འདྲའི་ཡིན་དུས་ད་ལྟ་ང་རང་ཚོ་མི་ལ་བསམ་བློ་བཏང་ན་ཡང་ཧ་ཅང་བཀའ་དྲིན་ཆེན་པོ་རེད། ཚེ་འདིའི་ཕ་མ་དེ་ཨ་ནི་ག་ཚོད་བཀའ་དྲིན་ཆེན་པོ་རེད་འདུག་དང་པོ་དེ་ནི་ཟླ་བ་9འི་རིང་དེ་ལ་མངལ་དུ་བཞག་མངལ་དུ་བཞག་ནས་ཕྱི་ལོགས་ལ་དེ་ནི་སྐྱེས། སྐྱེས་ནས་ཆུང་ཆུང་དེ་ནི་གད་ཁུ་ངོ་མི་ཤེས་མཁན། གད་ཁུ་བྱེད་མི་ཤེས་མཁན་དེ་འདྲ་ལ་ནི་བྱེད་སྟངས་ཟ་སྟངས་འགྲོ་སྟངས་བསྡད་སྟངས་སྐད་ཆ་བཤད་སྟངས་ཚང་མ་ཕ་མས་བསླབ་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་བ་རེད། སློབ་གྲྭ་དང་། ཨ་ནི་འཇིག་རྟེན་གྱི་མིའི་འགྲོ་སྟངས་དང་། ཨ་ནི་ཡོངས་རྫོགས་པ་ཐམས་ཅད་ཕ་མས་ག་ཚོད་བཀའ་དྲིན་བྱས་ནས་བསྐྱངས་པ་རེད་འདུག་ཨ་ནི་ཁོ་རང་ཡང་ཟ་ཡས་མ་བྱུང་བ་ཡིན་ན་ཡང་སྤུ་གུ་ལ་ཟ་ཡས་རག་ཡག་པོ་རག་ཨེ་ཐུབ། ཨ་ནི་སོ་སོ་གོན་ཡས་ཡོད་ལ་མེད་ན་ཡང་སྤུ་གུ་ལ་གོན་ཡས་ཡག་པོ་བྱུང་ཨེ་ཐུབ། དེ་འདྲའི་བྱས་ནས་གསོ་སྐྱོང་གནང་མཁན་དེ་ཨ་ནི་ཕ་མ་རེད་བསྡད་ཡོད་རེད། ཨ་ནི་ཕ་མ་དེ་འཇིག་རྟེན་འདིའི་ངོས་ནས་བསམ་བློ་བཏང་ན་དངོས་གནས་ཕ་མ་ལས་བཀའ་དྲིན་ཆེ་བ་ཟེར་མཁན་དེ་ཁྱོན་ནས་མེད་པ་དེ་ང་ཚོ་ཧ་གོ་གི་འདུག་བ། དེ་ལ་ཡང་བསམ་བློ་ཁྱུག་བཏང་རོགས་གནང་། ལགས་སོ། ཨ་ནི་དེའི་སྒང་ལ་ད་རུང་ལྷག་པར་དུ་ང་ཚོ་མི་ལུས་རིན་པོ་ཆེ་ད་ལྟ་ཨ་ནི་དམ་པའི་ཆོས་མཇལ་རྒྱུ་ཡོད་པ། ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་གོ་སྐབས་རག་པ་དེ་ནི་ཕ་མའི་བཀའ་དྲིན་རེད་བ། ཕ་མས་བསྐྱེད་པའམ། ཨ་ནི་ཕ་མ་ལ་བརྟེན་ནས་ང་ཚོ་ད་ལྟ་བྱུང་བ་ཡིན་དུས་ཨ་ནི་ཆོས་མཇལ་བའི་གོ་སྐབས་བཟང་པོ་དེ་ཨ་ནི་ཕ་མ་རང་གི་བཀའ་དྲིན་རེད་བསྡད་ཡོད་རེད། མི་ལུས་རིན་པོ་ཆེ་དེ་ཧ་ཅང་ཐོབ་ཁག་པོ། ཐོབ་ན་ནི་དོན་ཆེན་པོ་དང་ལྡན་པ་རེད་བ། དེ་འདྲའི་གི་ནི་བཀའ་དྲིན་ཆེན་པོ་ཡང་ཕ་མས་བྱས་པ་ཡིན་དུས་ཡང་ཕ་མའི་བཀའ་དྲིན་ཡང་བསྐྱར་དྲན་རོགས་གནང་། ལགས་སོ། དེ་འདྲ་ཡིན་དུས་ད་དེ་རུ་ཕ་མ་བཀའ་དྲིན་ཆེན་པོ་དེ་དྲིན་འཇལ་དགོས་ཀྱི་ཡོད་རེད། ཨ་ནི་དྲིན་དེ་ཨ་ནི་བསྐལ་པའི་བསྐལ་པའི་བར་དུ་ཕ་མ་ཚེ་གཅིག་ལ་བྱས་པའི་བཀའ་དྲིན་དེ་ང་ཚོ་དྲིན་ལན་འཇལ་བར་བྱེད་ག་ཡིན་ན་ཡང་འཇལ་ཐུབ་ཡ་ཡོད་མ་རེད། ལགས་སོ། ཨ་ནི་དེ་འདྲའི་ཅིག་བཀའ་དྲིན་ཅན་གྱི་ཕ་མ་དེ་ཚོ་བཀའ་དྲིན་ང་ཚོ་འཇལ་དགོས་ཀྱི་ཡོད་རེད། ཨ་ནི་བཀའ་དྲིན་འཇལ་བའི་ཐབས་ཨ་ནི་ང་ཚོ་ཕ་མ་ལ་ཞབས་ཏོག་ཞུ་ཡ། ཨ་ནི་ཕ་མའི་བཀའ་བཞིན་དུ་བཀུར་ཡ། བཀའ་བཞིན་དུ་ཞུ་ཡ། དེ་འདྲ་ལ་སོགས་པ་དེ་ནི་ང་ཚོ་འཇིག་རྟེན་དང་མཐུན་པའི་ཐོག་ནས་བཀའ་དྲིན་ག་ཚོད་འཇལ་བ་ཡིན་ན་ཡང་། ཨ་ནི་བཀའ་དྲིན་དེ་འཇལ་བེད་ཁོ་རང་འཇལ་ཐུབ་པའི་དེ་ཡོང་ཡ་ཁོ་རང་མེད་པ་རེད། ད་དེ་བར་དུ་ག་ཚོད་ཐུབ་ཐུབ་ཞབས་ཕྱི་ཞུ་དགོས་ཀྱི་རེད། ད་དེ་ལས་ལྷག་པའི་བཀའ་དྲིན་འཇལ་དགོས་ཀྱི་ཡོད་ན་ནི་དམ་པའི་ཆོས་བསྒྲུབས་ནས་རང་ཉིད་སངས་རྒྱས། སངས་རྒྱས་ནས་ཕ་མ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་བཀོད་དགོས་ཀྱི་ཡོད་རེད། སྡུག་བསྔལ་ཐམས་ཅད་ཟད་པར་བྱེད་དགོས་ཀྱི་ཡོད་རེད། ད་བཀའ་དྲིན་འཇལ་བའི་ཐབས་མཆོག་ཏུ་གྱུར་པ་དམ་པའི་ཆོས་མ་གཏོགས་གཞན་ཁྱོན་ནས་མི་འདུག་དེ་ངས་ཡང་དག་པ་ཅིག་བྱེད་ཀྱི་ཡིན། ཕ་མ་ཐམས་ཅད་སངས་རྒྱས་གོ་འཕང་བཀོད་ཀྱི་ཡིན་སྙམ་པ་ཅིག་ང་ཚོ་དྲན་དགོས་ཀྱི་འདུག་དེ་རྒྱུ་དགོངས་པ་བཞེས་རོགས་གནང་། ལགས་སོ། དེ་འདྲ་ཡིན་དུས་ད་ཕ་མ་དེ་ཚོ་ཐམས་ཅད་ལ་བྱམས་པ་སྒོམ་དགོས་ཀྱི་རེད། ཕ་མ་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཟེར་ན་མི་འདུག་བདེ་བ་དམ་པ་མཆོག་ཏུ་གྱུར་པ་ཡག་ཤོས་སངས་རྒྱས་གོ་འཕང་རེད། དེ་ས་ཆ་ལ་བཀོད་དགོས་པ་དང་། དེ་ནས་བདེ་བ་དམ་པ་མཆོག་ཏུ་གྱུར་པ་སངས་རྒྱས་གོ་འཕང་བཀོད་ཀྱི་རྒྱུ་ནི་དགེ་བ་སྒྲུབ་ཡ་དང་། ཞི་གནས་ལྷག་མཐོང་སྒོམ་ཡ་དང་། ཚུལ་ཁྲིམས་སྲུང་ཡ་དང་དེ་ཚོ་རེད་བསྡད་ཡོད་རེད། དེའི་ས་ཆ་ལ་ངས་ཅི་ནས་ཀྱང་འགོད་པར་བགྱིའོ་སྙམ་པ་ཞིག་དང་། འགོད་ནུས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབ་རོགས་གནང་ཚང་གསོལ་འདེབས་བྱེད་ཡ་དང་། ཨ་ནི་བྱིན་གྱིས་བརླབ་ཡ་ལ་སོ་སོ་ངས་དམ་བཅའ་བྱེད་ཡ་དང་བྱིན་བརླབ་ནུས་པར་ཤོག་བསམ་སྨོན་ལམ་བཏབ་དགོས་ཀྱི་རེད། དེ་ཚོ་གྱིས་ནི་ཁྱོད་ཚོ་བསམ་བློ་གཏོང་རོགས་གནང་། ལགས་སོ། ནི་དེ་འདྲ་ཡིན་དུས། འགྲོ་བ་རིགས་དྲུག་གི་སེམས་ཅན་ཕ་མ་དེ་ཚོ་ཚང་མ་ནི་སྡུག་བསྔལ་བའི་རང་བཞིན་སྒང་ལ་མྱངས་བསྡད་ཡོད་རེད། དེ་འདྲ་བོ་སྡུག་བསྔལ་ཐམས་ཅད་ནི་རྦད་ཁོ་རང་མེད་པ་བཟོས་ནས། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་ལས་དང་ཉོན་མོངས་ཐམས་ཅད་བཅོམ། ཨ་ནི་དེ་འདྲ་ཞིག་མེད་པ་བཟོ་དགོས་ཀྱི་འདུག་སྙམ་པ་དེ་ལ་ཡང་ཁྱོད་བསམ་བློ་བཏང་རོགས་གནང་། ལགས་སོ། དེ་འདྲའི་གི་ནི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་ཐམས་ཅད་བྲལ་བའི་འབྲས་བུ་དམ་པ་དེ་ནི་དུས་དང་རྣམ་པ་ཀུན་ཏུ་ཡོད་ན་ཅིས་མ་རུང་སྙམ་པ་དང་། དེ་ཡང་ཉེ་རིང་མེད་པར་སེམས་ཅན་ཡོངས་རྫོགས་འདྲ་མཉམ་ཐོག་ནས་ནི་བྱེད་དགོས་པ་དེ་ཡང་ནི་ གལ་ཆེན་པོ་ཞེ་དྲག་རེད། གང་ཟེར་སེམས་ཅན་ཐམས་ཅད་ཕ་མ་ཡིན་པ། འོ་དེ་འདྲའི་སྒང་ལ་ཁྱུག་ཙམ་ནས་བསམ་བློ་གཏོང་རོགས་གནང་། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་དཔོན་སློབ་དར་རྒྱས་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དྲ་ལམ་བརྒྱུད་ནས་སློབ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་སློབ་ཚན་ནང་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བསྟོད་པ་གང་བློ་མ་ཞེས་བྱ་བའི་སྒོ་ནས་འདུལ་ཀློག་སྐྱོར་སྟངས་སྐོར་ལ་ངོ་སྤྲོད་ཞུ་གི་ཡིན། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་བཅུ་དང་12 རྒྱན་སྤྲས་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷེ། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷེ། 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 བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་བྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12་བརྒྱན་འདྲའི། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷེ། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷེ། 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 བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་བྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ། ཉི་ལྟར་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར། ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12་བརྒྱན་འདྲའི། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷེ། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷེ། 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 བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་བྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག། དེ་རིང་གི་སློབ་ཚན་དེ་འདིར་མཚམས་བཞག་གི་ཡིན། ཚང་མས་དོ་སྣང་དང་བརྩོན་འགྲུས་གནང་རོགས་གནང་། རྗེས་མའི་སློབ་ཚན་ནང་ལ་མཇལ་ཆོག་པ་ཞུ།